རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གྱི་གཙོ་སྐྱོང་བ་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ལེ་ཚན་འདིའི་ནང་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་བརྒྱ་ཆ་95ཡར་བརྒལ་ངེས་ཀྱི་སློབ་མ་ཚོར་ཤེས་རིག་ལས་ཁུངས་ནས་ཕུལ་བྱུང་གི་བྱ་དགའ་ཕུལ་གྱི་ཡོད་པ་བཞིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་ནང་ཕུལ་བྱུང་གི་བྱ་དགའ་བཞེས་མཁན་བསྟན་འཛིན་བདེ་སྐྱིད་ལགས་དང་བསྟན་འཛིན་འཛོམས་སྐྱིད་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཁྱེད་གཉིས་ད་སློབ་གྲྭའི་གི་ཁོར་ཡུག་ནང་ལ་ད་ལོ་12ལྷག་ཅིག་ད་སློབ་སྦྱོང་བྱས་བྱས་ནས་ད་ད་ལྟ་མཐའ་མ་དེ་ལ་ད་དམངས་གཙོའི་དུས་ཆེན་གྱི་ད་དུས་ཆེན་འདིའི་སྟེང་ལ་ནི་ཁྱེད་གཉིས་ལ་ད་ཕུལ་བྱུང་གི་བྱ་དགའ་ཐོབ་པ་བྱུང་རེད། ད་འདི་ཡིན་དུས་ཙམ་པ་ལ་ཁྱེད་གཉིས་ལ་དམིགས་བསལ་གྱི་ཚོར་བ་ག་རེ་འདྲ་ཞིག་འདུག་ཚོར་བ་དེ་ད་དཔེ་སྐྱིད་པོ་འདུག་གང་ཡིན་ལབ་ན་སོ་སོའི་གི་དཀའ་ལས་རྒྱག་རྒྱུ་དེ་གཅིག་འབྲས་བུ་འདྲ་ཅིག་མཐོང་ར། འོ་འདི་དཔེ་སྐྱིད་པོ་བྱུང་། འདི་མཉམ་དུ་ང་རང་གཅིག་པོ་མ་ཡིན་པ་བྱས་སོ་སོ་ཕ་མ་དང་སྤུན་ཀྱག་དེ་ཚང་མ། འདི་མཉམ་དུ་སློབ་གྲྭ་ཡིན་ཤག་དེ་ཁོང་ཚང་མ་ཆེད་དུ་དེ་ངས་ཕར་རང་རྒྱ་བཀའ་དྲིན་དྲིན་ལན་འདྲ་ཅིག་འཇལ་འདྲ་ཅིག་བསམ་ཚོར་སོང་། གོང་ས་མཆོག་སྐུ་མདུན་ཁོང་གི་ཐུགས་རྗེ་བཀའ་དྲིན་འོག་ལ། བོད་གཞུང་ཤེས་རིག་ལས་ཁུངས་དང་ང་རང་ཚོ་སློབ་གྲྭ་གི་ད་སྤུ་གུ་ལ། ང་རང་ལ་སློབ་སྦྱོང་གནང་ཡ་ཆེད་དུ་ད་མཐུན་རྐྱེན་གང་ཡང་ཡང་ཅིག་ད་ཏོག་ཙམ་ཅིག་ཕུལ་བཞག་ཡོད་རེད་བ་ལ། ད་དུང་ང་རང་གི་ནང་མི་གི་ཡང་རྒྱབ་སྐྱོར་དང་། ད་ང་རང་གི་ཨ་མ་ལགས་ད་དུང་དམིགས་བསལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་རྒྱུ་དེ་ཚང་མ་ད་ཆུད་ཟོས་སུ་མ་འགྲོ་བ་འདྲ་བོ་ཅིག་ཚོར་བ་སྐྱེས་སོང་། དགའ་པོ་ཞེ་པོ་བྱུང་། འཛིན་གྲྭ་12ཀྱི་ལོ་འཁོར་ཡིག་རྒྱུགས་འདི་ནང་ལ་ད་དེ་འདྲའི་བརྒྱ་ཆ་མཐོ་པོ་ལེན་འདི་ད་ཚང་མས་བྱེད་ཐུབ་ཡ་ཅིག་མ་རེད་བསམ་གྱི་འདུག་ཏན་ཏན། ད་འདི་ཡིན་དུས་ཙམ་པ་ལ་ད་ཁྱེད་གཉིས་ཀྱིས་དེ་འདྲའི་ད་ག་ལབ་དགོས་རེད། བརྒྱ་ཆ་མཐོ་པོ་དེ་འདྲ་ལེན་ནས་ད་ང་ཚོ་ཕུལ་བྱུང་གི་ད་བྱ་དགའ་འདི་རག་རེད་བ། ད་འདི་ཡིན་དུས་ཙམ་པ་ལ་ཁྱེད་གཉིས་ཀྱི་སློབ་སྦྱོང་གི་བརྒྱུད་རིམ་གྱི་སྐོར་ལ་ཅིག་བཤད་ད། ད་ད་ག་ནང་བཞིན་གྱི་སློབ་སྦྱོང་གི་བརྒྱུད་རིམ་འདིའི་སྐབས་ཙམ་པ་ལ་ཨ་ནི་ཁྱེད་གཉིས་ལ་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་འདྲ་བོ་ག་རེ་ག་རེ་འཕྲད་སོང་། ད་དང་པོ་ཉིད་དེ་དམིགས་ཡུལ་ཟིན་མེད་དེ་འོ་ར་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ར། དང་པོ་ངའི་དམིགས་ཡུལ་མཐོ་བོ་ཟིན་མེད་དེ། ད་ངའི་དམིགས་ཡུལ་དེ་ད་ངའི་ལོ་འགོ་འཛུགས་ད་ཟིན་མི་ཡ། ཨེ་འདི་ཅིག་ལེན་ཡིན་ལབ་ནི་ཡ། འོ་འདི་བྱས། བྱས་ཙང་ད་དམིགས་ཡུལ་དེ་དཔའ་བས་སུ་ཞིག་གིས་ལག་ལེན་བསྟར་ཐུབ་ར། ཨེ་འདི་རུ་ཅིག་བསམ་སོང་། འདི་མཉམ་དུ་ད་གལ་སྲིད་སློབ་སྦྱོང་དེ་འདི་ཐོག་ལ་ད་སོ་སོ་ཡག་པོ་བྱེད་དགོས་ན། ག་རེ་བསམ་གྱི་ལབ་ན་དང་པོ་ངས་རྒན་ལགས་བསླབ་པའི་དེ་རྒན་ལགས་བསླབ་སྐྱོར་ཤོད་རང་འོང་དེ་དཔེ་ཡག་པོ་ཉན་དགོས་བསམ་གྱི་འདུག་དེ་མཉམ་དུ་ཨ་ནི་ཟིན་བྲིས་བྲིས་སོ་སོ་ཅིག་སོ་སོའི་ཅིག་སྐད་ངོས་ནས་ཡོད་ར། ཟིན་བྲིས་བྲིས་དེ་ཚོ་དཔེ་གལ་ཆེན་པོ་བསམ་གྱི་འདུག་དེ་མཉམ་དུ་སོ་སོ་གི་རོགས་པ་དེ་ཚོ་དང་གྲོགས་པོ་དེ་ཚོ་ལ་ཡོད་ར། དེ་ཚོ་བསླབ་པའི་དེ་ཚོ་དཔེ་གལ་ཆེན་པོ་བསམ་གྱི་འདུག་དམིགས་བསལ་གྱི་དཀའ་ངལ་རོ་ལམ་ད་མཚམས་མཚམས་ད་དུས་ཚོད་ཉུང་ཉུང་བྱས་ཡང་སློབ་ཚན་མང་པོ་འདི་ཅིག་ད་རང་གི་བསྐྱར་སྦྱོང་བྱེད་དགོས་ཡ་འགྲོ་གི་དང་འོང་དེ་འདི་རུ། ཅིག་འཕྲད་དང་དཀའ་ངལ་རུ་འཕྲད་ཟེར་ནས་འདི་རང་རྐྱ་ངས་གདོང་ལེན་ག་འདྲ་བྱེད་ཐུབ་ཟེར་ན་སོ་སོ་གི་སྔོན་མ་ཟིན་བྲིས་བྲིས་ཡོད་དེ་ཚོ་རང་འོང་ཚོ་རང་རྐྱ་ཅིག་བསྐྱར་སྦྱོང་བྱེད་ཐུབ་བསམ་པའི་ལམ་སང་ཤིང་འགྲོ་ཡ་དེ་འདི་དང་དེ་འདི་བྱུང་སོང་། ང་རང་ཡིན་པ་ཆ་བཞག་པ་ཡིན་ན་བརྒྱ་ཆ་དེ་འདྲས་ག་ལ་རེད། 95བརྒལ་ཐུབ་པའི་ད་དམིགས་ཡུལ་རང་བསྒྲིགས་ནས་ཡི་གེ་སྦྱང་རྒྱུ་དེ་འདྲས་མ་ཡིན་ར། ང་རང་སྔོན་མ་ཡིན་པ་ཡིན་ནའི་ད་ཆུང་ཆུང་ནས་སྐབས་སུ་ནང་མི་ཡིན་པ་ཡིན་ནའི་རེད། མི་ཚང་མས་ལུས་ལ་ཡོད་རེད། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་དགོས་ད་སྲིད་སྐྱོང་བྱ་དགའ་ལེན་དགོས་ད་བྱས་དུས་ལ་ཡོད་རེད། ཡིན་པ་ཡིན་ནའི་ད་ང་དེ་འདྲ་ཚང་མ་དེ་ལ་དོ་སྣང་ཞེ་དྲག་སྤྲད་མེད། ང་རང་ག་རེ་བསམ་ཟེར་ན། སློབ་སྦྱོང་བྱས་ཏེ་བྱ་དགའ་ལེན་ཡ་ཆེད་དུ་མ་ཡིན་པ། ང་རང་རང་ངོས་སོ་སོ་རང་ལ་ཤེས་བྱ་ཐུབ་པའི་ཆེད་དུ་ཤེས་བྱ་རག་ཐུབ་པའི་ཆེད་དུ་ད་སློབ་སྦྱོང་བྱས་ཏེ་གལ་ཆེན་པོ་མཐོང་སོང་། ཡི་གེ་ནི་སྦྱང་ཡ་ཡིན་པ་ར་ལ། དེ་སྐབས་སུ་ཨ་ནི་སྦྱང་དུས་སྐབས་སུ་ད་འཛིན་གྲྭ་ནང་ལོགས་ལ་རྒན་ལགས་ཀྱིས་སློབ་ཚན་ཁྲིད་གནང་དུས་སྐབས་སུ་དེ་སློབ་ཚན་དེ་ཡག་པོ་བྱས་ནས་ཉན་བྱས་དགོང་དག་སོ་སོ་ཁྱིམ་ཚང་རང་རྐྱ་ལོག་ཕྱིན་ཏེ་ཨ་ནི་ད་རིང་རྒན་ལགས་ཀྱིས་སློབ་ཚན་ག་རེ་ཁྲིད་གནང་སོང་དེ་བསྐྱར་སྦྱོང་བྱས་བྱས། སང་ཉིན་རྒན་ལགས་ཀྱིས་སློབ་ཚན་ག་རེ་ཁྲིད་གནང་ཡ་གསུང་གི་འདུག་ད་དེ་ཀློག་ཙམ་བྱས་དེ་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཤུགས་ཆེན་པོ་འདུག་ལགས་སོ། རྣམ་པ་གཉིས་ཨ་ནི་ད་ཁྱེད་གཉིས་ཀྱིས་ད་དེ་འདྲའི་བྱས་རྗེས་ཡག་པོ་དེ་འདྲ་བཞག་རྒྱུ་དེ་ད་ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ཁྱེད་གཉིས་ཀྱིས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ང་གཞིས་ཆགས་བདེ་སྐྱིད་གླིང་ནས་ཡིན། ཨ་ནི་ང་རང་སྔོན་འགྲོ་སློབ་གྲྭ་དེ་ངའི་གི་བདེ་སྐྱིད་གླིང་གི་སམ་བྷོ་ཊ་སློབ་གྲྭ་ལ་འདུག་སེ་བསྟེན་ཡིན། ཨ་ནི་དེའི་རྗེས་ལ་འཛིན་རིམ་གཉིས་པ་ནས་འཛིན་རིམ་ལྔ་པ་བར་དུ་ང་རཱཇ་པུར་བོད་ཁྱིམ་སློབ་གྲྭ་འདུག་སེ་བསྟེན་ཡིན། དེའི་རྗེས་ལ་འཛིན་རིམ་དྲུག་པ་ནས་འཛིན་རིམ་12བར་དུ་མ་སུ་རི་སློབ་གྲྭ་ལ། ཨ་ནི་འཛིན་རིམ་11་12སྐབས་སུ་ང་སྒྱུ་རྩལ་སྡེ་ཚན་ནང་སློབ་སྦྱོང་བྱས་ཡིན། ང་རང་སྒྱུ་རྩལ་སྡེ་ཚན་ནས་ཡིན། འཛིན་གྲྭ་12། ཨ་ནི་ངའི་གཞིས་ཆགས་དེ་ལྡེ་ར་ལྡུན་དོན་གྲུབ་གླིང་ནས་ཡིན། ལགས་སོ། ད་སྤྱིར་བཏང་བྱས་པ་ཡིན་ན་ད་ང་ཚོས་ཁྱེད་གཉིས་ཀྱི་ངོས་ནས་ད་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ཤེས་ཡོན་ལབ་དེ་ག་རེ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ཤེས་ཡོན་ལབ་དེ་ད་སྤྱིར་བཏང་ནས་བཤད་དེ་ད་གཅིག་པུ་དེབ་ག་ཅིག་མ་རེད་ལབ་ཞུ་རང་འོང་འདི་ད་དངོས་གནས་བདེན་པ་རེད་བསམ་གྱི་འདུག་ར། དེབ་གཅིག་པུ་མ་ཡིན་པ་བྱས་དེའི་ཟུར་ལ་སོ་སོའི་གི་ད་མང་པོ་ཤོད་ར། ད་ག་རེ་ནས་གཞས་ཞབས་བྲོ་བྱས་འདི་ཁ་ལག་བཟོས་འདི་ནས་བྱས་ག་རེ་ནས་འདི་ཚང་མ་ངའི་ཤེས་ཡོན་རེད་བསམ་གྱི་འདུག་ར། ཤེས་ཡོན་ལབ་དུས་ཙམ་པས་མི་གཅིག་ཁོ་ཤེས་ཡོན་ཡོད་ལབ་དུས་ཙམ་པས་ཁོ་གཅིག་པུ་འབྲི་ཀློག་ཤེས་པ་འདྲ་ཅིག་བརྩིས་དང་ང་ཚོ་གི་འདི་མ་ཡིན་པ་བྱས་ང་ཚོ་གི་ཁོ་ལ་གཞན་པ་ཡ་ག་རེ་འདུག་འདི་ཚོ་ད་འདི་རུ་གལ་ཆེན་པོ་རེད། ཤེས་བྱ་ཡོན་ཏན་དེ་དེབ་ཆེན་ནས་རྐྱང་རྐྱང་ཀློག་བྱས་ཤེས་ཡ་དེ་འདྲ་ཡོད་ཡོང་མ་རེད། སོ་སོ་ངོས་ནས་ཐབས་ཤེས་བྱེད་དགོས་རེད། ཤེས་ཡོན་ལབ་པ་ཡིན་ན་འབྲི་ཀློག་རྐྱང་རྐྱང་དེ་མ་ཡིན་པ་མོས་གསུངས་སོང་བ་ལ། ད་སྤྱི་བཏང་ནས་ཕྱོགས་ག་ས་ག་ལ་ད་འཛུལ་ཞུགས་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སློབ་གྲྭའི་སྐབས་སུ་ད་ཁྱེད་རང་གཞས་སྣ་འཁྲབ་སྟོན་ལ་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་ བོད་ཀྱི་རིག་གཞུང་དང་བོད་ཀྱི་ད་ཡོད་རེད་བ་ལ་ལྷ་མོ་དེ་འདྲའི་ནང་ལོགས་ལ་བོད་ཀྱི་རིག་གཞུང་དེ་ཚོ་སྐོར་ལ་ཤེས་ཀྱི་རེད། ཨ་ནི་ད་དུང་ཁྱེད་རང་གིས་ད་མོས་གསུངས་པ་ནང་བཞིན་ཁ་ལག་བཟོ་སྟངས་ལས་ཡིན་པ་ཡིན་ནའི་ད་སོ་སོ་དེ་ཡོན་ཏན་ཞིག་རེད། ཨ་ནི་སོ་སོ་གི་རི་མོ་བྲིས་སྟངས་ཡིན་པ་ཡིན་དེ་ཡོན་ཏན་ཞིག་རེད། སྐད་ཆ་ཡག་པོ་བཤད་ཐུབ་ཀྱི་ཡོད་ན་དེ་ཡང་ཡོན་ཏན་ཞིག་རེད་ལ་འདུག་སེ་ངོས་འཛིན་བྱེད་ཀྱི་ཡོད། ད་ད་ལན་ཁྱེད་རང་གཉིས་ད་སློབ་གྲྭ་ཆ་ཚང་ཅིག་ཐོན་ཚར་བའི་ད་སློབ་ཕྲུག་ཅིག་གི་ཉམས་མྱོང་གི་ཐོག་ནས་ད་ཁྱེད་རང་གཉིས་ཀྱི་ངོས་ནས་ང་རང་ཚོའི་སློབ་གྲྭ་གི་ཆ་རྐྱེན་སྤྲད་པ་སྤྲད་སྟངས་བྱས་ད་ག་ནང་བཞིན་གྱི་སློབ་སྦྱོང་སྤྲད་སྟངས་འདིའི་ནང་ལོགས་ལ་ཨ་ནི་མ་འདང་བའི་ཆ་རུ་ག་རེ་རུ་གཟིགས་འདུག་བོད་གཞུང་ཤེས་རིག་ལས་ཁུངས་ནས་ཡིན་པ་ཡིན་ནའི་སློབ་གྲྭའི་དགེ་རྒན་ངོས་ནས་ཡིན་པ་ཡིན་ནའི་རེད། སོ་སོ་གི་སློབ་ཕྲུག་ལ་སློབ་ཁྲིད་བྱེད་དུས་སྐབས་སུ་ད་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་འདྲ་མི་འདྲ་ད་གསར་བ་ལས་གཞི་གསར་བ་དེ་འདྲ་མང་པོ་སྤེལ་སྲིད་པ་རེད། ཡིན་ནའི་ཡང་ངའི་བསམ་ཚུལ་ལ་འདི་གཙོ་བོ་ག་ལ་རག་ལས་ཀྱི་རེད་བསམ་གྱི། སློབ་ཕྲུག་ཁོ་རང་ལ་རག་ལས་ཀྱི་རེད་བསམ་གྱི་འདུག་ང་བསམ་པ་ལ་སློབ་གྲྭ་འདི་དཔེ་གལ་ཆེན་པོ་ཡིན། ང་ཆེད་དུ་བཀའ་དྲིན་ཆེན་པོ་དཔེ་ཡིན། བོད་གཞུང་ཡང་བཀའ་དྲིན་ཆེན་པོ་དཔེ་ཡིན། ཡིན་པ་ཡིན་ནའི་ད་ཁོང་རྣམ་པ་ཚོས་ཀྱིས་ཁྱེད་རང་ལ་ད་མཐུན་རྐྱེན་གནང་བཞག་པ་འདི་བེད་སྤྱོད་བྱས་དེ་སོ་སོ་རང་གི་ལས་འགན་རེད་བསམ་གྱི་འདུག་སོ་སོ་སློབ་ཕྲུག་སོ་སོ་རང་ངོས་ནས་ད་ཐབས་ཤེས་མ་བྱས་པ་ཡིན་ན། སོ་སོ་གི་སྦྱང་འདོད་དེ་འདྲ་གང་མེད་པ་ཡིན་ན། ད་ཨ་ནི་ག་ཟེར་བ་རེད། དེ་དཔེ་དེ་ད་བཞག་ན་ཏག་ཏག་བསྡད་ཀྱི་ཡོད་མེད་མིན་ནི་གང་ཤེས་ཏེ། མི་སྐྱེ་བོ་ག་འདྲས་ཤིག་ཆོས་བྱེད་འདོད་མེད་པ་ཡིན་ན། སངས་རྒྱས་ཁོང་སྐུ་དངོས་སུ་ཕེབས་པ་ཡིན་ནའི་ཆོས་གསུངས་པ་ཡིན་ནའི་ཤེས་ཀྱི་མ་རེད་ཟེར་དོ། འོ་འདི་དངོས་གནས་རེད་བསམ་གྱི་འདུག་འདི་ལྟ་བུ་བྱས་ནས་ཨ་ནི་ད་གཙོ་བོ་སློབ་གྲྭ་ངོས་ནས་ད་མཐུན་རྐྱེན་གནང་གི་རེད། སློབ་གྲྭའི་ངོས་ནས་ད་ཁྱེད་རང་ལ་སློབ་སྦྱོང་གནང་གི་རེད། ནས་ཡང་མཐའ་མ་དེ་ལ་ད་ཨ་རེད། གཙོ་བོ་དེ་སོ་སོ་སློབ་ཕྲུག་རང་ལ་རག་ལས་ཀྱི་རེད་བསམ་གྱི། ད་ང་ཚོ་བོད་ནང་ཆ་བཞག་པ་ཡིན་ན། ང་ཚོའི་གི་རྒྱ་མི་གིས་ད་ང་ཚོ་བོད་པའི་ཕྲུ་གུ་ཆེད་དུ་ཚུམ་ལ་བཅའ་སྡོད་སློབ་གྲྭ་དེ་འདྲ་བཙུགས་ནས། ད་ང་རང་ཚོའི་གི་རིག་གཞུང་ཡིན་པ་ཡིན་ནའི་རེད། སྐད་ཡིན་པ་ཡིན་ནའི་རེད། དེ་ཚོ་ལ་དམ་དྲག་ཤུགས་ཆེན་པོ་ཞིག་ཡོད་ར། ད་འདི་ཡིན་དུས་ཙམ་ལ་ང་རང་ཚོ་བཙན་བྱོལ་སློབ་ཕྲུག་གི་ངོས་ནས། ལྷག་པར་དུ་ཁྱེད་རང་ཚོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས། ད་བཙན་བྱོལ་གྱི་སློབ་མའི་ངོས་ནས་ད་ང་ཚོས་འདིའི་ཐོག་ལ་ག་རེ་རུ་བྱས་འདུག་ང་རང་ཚོའི་བོད་པའི་གི་སྐད་ཡིན་པ་ཡིན་ནའི་རེད། ང་རང་ཚོའི་བོད་པའི་རིག་གཞུང་ཉར་ཚགས་ཡག་པོ་བྱས་ནས་བྱེད་ཀྱི་ཆེད་དུ་རང་ཚོའི་ངོས་ནས་ད་ག་རེ་རུ་མཐོང་གི་འདུག་ད་སོ་སོའི་རིག་གནས་དང་རིག་གཞུང་དང་འདི་ཚོ་སོ་སོ་རང་རྐྱ་སྲུང་སྐྱོབ་བྱེད་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ར། ཨ་ནི་དམིགས་བསལ་གྱི་དེང་སང་ད་ང་ཚོ་ད་གཞིས་ཆགས་ག་ག་ས་ཡིན་ན་རེད། ཕྱི་རྒྱལ་ད་ཡིན་ན་ང་ཚོ་ད་ལྷག་དཀར་རྟག་པ་ལ་སྒོར་གཞས་འཁྲབ་པ་ཞིག་འདུག་དེ་ཚོ་རུ་དཔེ་ཡག་པོ་ཞིག་རེད་བསམ་གྱི་འདུག་ར། ད་སོ་སོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སོ་སོ་སྐད་ཡིག་དེ་བོད་ཡིག་ལ་ཤོད་ར། འོ་འདི་ད་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་བྱས། དེ་མཉམ་དུ་སོ་སོའི་སློབ་ཚན་གཅིག་པོ་མ་ཡིན་པ་བྱས། དེ་ཟུར་ལ་ག་རེ་སྦྱང་ཡ་འདུག་བོད་ཀྱི་སོ་སོའི་བོད་ཡིག་གི་སྐད་ཡིན་ན་རེད། རིག་གཞུང་ཡིན་ན་རེད། སོ་སོ་ངོས་ནས་ཟུར་ནས་ཅིག་སྦྱང་ཡ་ཤོད་ར། འོ་འདི་ཚོ་དཔེ་གལ་ཆེན་པོ་བསམ་གྱི་འདུག་འདི་ཡང་གཅིག་མ་ཡིན་པ་བྱས། འདི་ནམ་རྒྱུན་སྐད་ཆ་བཤད་པའི་སྐབས་དུ་བོད་སྐད་གཙང་མ་རྒྱག་ར་མ་ལུག་མ་ཡིན་པ་དེ་འདི་རུ་ཡང་དེ་འདི་གལ་ཆེན་པོ་བསམ་གྱི་འདུག་རྒྱ་གར་ནང་ཡོད་པའི་སློབ་ཕྲུག་ལ་ཁེ་ཕན་ཤུགས་ཆེན་པོ་ཅིག་ག་རེ་ཡོད་ལབ་པ་ཡིན་ན། སོ་སོ་གི་ད་བོད་སྐད་གཙང་མ་དེ་སོ་སོ་རང་གི་ད་ཧ་ལས་རེད། ཞེད་སྣང་མེད་པའི་ཐོག་ནས་སྐད་ཆ་བཤད་ཡ་དེ་ཐོབ་ཐང་དེ་ཡོད་རེད། བོད་རྒྱ་ལུགས་རེ་བཞིན་པ་ཡིན་ནའི་སྤོབས་པ་ངང་བཏང་ཡ་གི་ཐོབ་ཐང་དེ་ཡོད་རེད། ད་དེ་སོང་ཙང་ད་སློབ་ཕྲུག་དེ་ཚོ་ནམ་རྒྱུན་སློབ་གྲྭ་ནང་ལ་ད་སོ་སོ་གི་བོད་ཀྱི་སྲིད་དོན་སྐོར་ལ་བཤད་བཞིན་ཡོད་པ་རེད། ཆུང་དུས་ནས་སྐོར་ད་མཛད་རྣམ་དེ་འདྲའི་སྐོར་ལ་མང་པོ་མཐོང་མྱོང་ཡོད་ར་ལ། ཨ་ནི་ད་དེ་ཚོ་གི་ཤེས་ཡོན་འདི་ཕྱི་ལོགས་ལ་ཕྱིན་བྱས་སློབ་གྲྭ་ཐོན་བྱས་ཕྱི་ལོགས་ལ་ད་ཕྱོགས་མཐའ་ཁག་ལ་ཕེབས་ཀྱི་རེད་བ། ཚང་མ་རྒྱ་གར་མཉམ་དུ་ཡིན་པ་ཡིན་ནའི་རེད། དབྱིན་ཇི་མཉམ་དུ་ཡིན་པ་ཡིན་ནའི་ཚང་མ་ལ་ད་ཚང་མ་གི་སོ་སོ་གི་ད་ཤེས་བྱ་ཡོན་ཏན་ག་ཡོད། བོད་ལབ་ན་ག་འདྲའི་ར་བ་ཞིག་རེད། བོད་ལ་ད་རང་བཙན་མེད་ཡོད་མ་རེད། བོད་རང་བཙན་མེད་པའི་རྒྱུ་མཚན་ག་རེད། ད་བོད་ལ་ད་ང་ཚོ་རང་བཙན་ག་འདྲ་བྱས་ནས་ད་རག་ཐུབ་ཡ་གི་ད་ཐབས་ཤེས་ར་བ་ཞིག་བཏང་གི་རེད། ད་འདི་འདྲ་བོ་ཡོད་ར་བ་ལ། སོ་སོ་གི་ད་ངོས་ནས་བོད་སྐོར་ལ་བོད་དོན་ཆེད་དུ་ད་ཡ་ཨ་ནི་ལས་གཞི་སྤེལ་ཡ་དེ་འདྲའི་དཔེ་གལ་ཆེན་པོ་མཐོང་གི་འདུག་ད་ཁྱེད་གཉིས་སློབ་གྲྭ་ཐོན་ཚར་བའི་རྗེས་ལ་ད་ད་ལྟ་སྐབས་སུ་བབས་པའི་སློབ་སྦྱོང་ག་རེ་ག་ལ་བྱེད་ཀྱི་ཡོད། དེ་ནས་12ཀྱི་སློབ་ཚན་སྦྱང་བ་དེ་ད་སྒྱུ་རྩལ་རང་རེད། དེ་ཡིན་ན་ཡང་ད་ངས་མཐོ་རིམ་ནང་ད་བེད་ལོགས་ཀ་རུ་ཞིག་ཨེ་འདྲ་རུ་ཅིག་ལེན་ཡོད་ར། འོན་ཏེ་ག་རེ་ལབ་ན་BCA ལབ་ར། Bachelors of Computer Applications དེ་འདྲ་ཡང་ལེན་ཡོད། ད་དམིགས་བསལ་གྱི་ད་ངས་རྗེས་མ་མ་འོངས་པ་ག་རེ་བྱེད་ཡ་ལབ་དེ་འདྲ་གི་དམིགས་བསལ་གྱི་ད་བསམ་བློ་རུ་བཏང་མེད་ར། ག་རེ་ལབ་ན་ད་དེ་ད་སློབ་ཚན་ཞུ་ར་ད་ད་ལྟ་མཐོ་རིམ་ལ་སླེབས་ཡོང་སྐབས་འོན་ཏེ་དཔེ་ང་ལ་ད་གསར་བ་རུ་ཅིག་བྱས། བྱས་ཙང་ངས་ག་རེ་བསམ་སོང་ན་དེ་གལ་སྲིད་ད་ལོ་འགྲོ་དུས་སློབ་ཚན་འདི་མཉམ་དུ་ད་སློབ་ཚན་འདི་མང་སྦྱང་གི་སྦྱང་གི་སོ་སོའི་ཤེས་བྱ་ཡོན་ཏན་ཡར་འཕར་གི་འཕར་གི་སོ་སོ་གི་དམིགས་བསལ་གྱི་སྒྱུ་རྩལ་འདི་ཧ་གོ་ཐུབ་པ་ན་གཞི་ནས་ངས་ག་རེ་འགྲོ་བསམ་སོང་ན་རྗེས་མ་ཅིག་དེ་ནས་ལམ་ཅིག་ཡོང་བ་འགྲོ་ཤོར་འདི་རུ་ཅིག་བསམ་སོང་། ལྡི་ལི་གི་སློབ་གཉེར་ཁང་ཧིན་རྡུ་མཐོ་སློབ་ནང་ལ་སྲིད་དོན་ཚན་རིག་གི་སློབ་སྦྱོང་བྱེད་བཞིན་ཡོད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ནའི་ད་ད་གིན་ང་རང་ཞུས་པ་ནང་བཞིན་ང་རང་གི་ལས་འགན་རོ་ཅིག་ད་ངོས་འཛིན་ནས་བྲིས་འདུག་རྗེས་མ་ད་ང་རང་འདི་ཐོག་སློབ་སྦྱོང་བྱས་རྗེས་བོད་དོན་ཆེད་དུ་བོད་གཞུང་ཆེད་དུ་དང་བོད་ཀྱི་དོན་དག་ཆེད་དུ་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་སྲིད་དོན་གྱི་ད་ལས་གཞི་དེ་འདྲ་སྤེལ་ཐུབ་པའི་གི་ཐབས་ཤེས་བྱེད་ངེས་ཡིན། དེ་ལས་ད་གསུངས་སོང་། ཁོ་རང་གིས་ད་རྗེས་མ་བོད་དོན་གྱི་ཆེད་དུ་ད་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ད་དེ་འདྲའི་ག་ལབ་རེད། ད་ང་རང་ཚོ་ སྲིད་དོན་ལས་གཞི། ལས་གཞི་དེ་འདྲ་སྤེལ་ཡིན་གསུངས་སོང་། ད་ཁྱེད་རང་གི་ངོས་ནས་ད་ ཕར་ད་ང་རང་ཚོ་གི་བོད་དོན་རང་གི་ཆེད་དུ་དང་ཨ་ནི་བོད་ད་ག་ལོ་བཀའ་དྲིན་རྗེས་ལན་འདི་ད་ག་འདྲའི་འདྲ་བོ་བྱེད་ཀྱི་དམིགས་ཡུལ་ཡོད། ད་དམིགས་ཡུལ་ད་ང་རང་ཡོད་ཡ། འདི་ཕར་རང་གི་ཞབས་ཕྱི་ཞུ་ཡ་དེ་འདྲ་དང་། ད་ཁྱེད་དང་དམིགས་བསལ་གྱི་ད་ངའི་དམིགས་ཡུལ་དེ་འདི་ག་འདྲས་སླེབས་ལབ་ན། སྔོན་མ་ང་ཚོ་སློབ་གྲྭ་ལ་ང་ཚོ་འདི་ཤེས་དེ་འདི་ད་ང་ཚོ་བོད་གཞུང་དེ་ཡོད་ར། དེ་ཡ་སྐོར་ར་རྒྱག་དེ་འདི་བྱེད་དུས་ཙམ་པས། དེ་དུས་ཙམ་པས་རྒན་ལགས་ཤིག་འདུག་རྒན་ལགས་དེ་གསུངས་སོང་། ཕྲུ་གུ་འདི་ཚོ་འདི་བྱས་ན་ཡག་པོ་རེད་དེ་འདི་དང་། རྒན་ལགས་དམིགས་བསལ་གྱི་ག་རེ་གསུངས་སོང་ལབ་ན། འདིའི་སྐོར་ལ་ད་འགྲོ་འཕྲུལ་ཆས་དེ་འདི་དང་དེ་འདྲའི་སྐོར་ལ། དེང་སང་བོད་པ་ཕྲུ་གུ་དེ་ཚོ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ལབ་སོང་། བྱས་ཙང་གི་ངས་དེ་དངོས་གནས་བདེན་པ་རུ་མཐོང་སོང་ར། བྱས་ཙང་ངས་ཀྱང་ད་དེང་ད་ང་རང་མི་ཚེ་ནང་འདི་གཅིག་བྱེད་དགོས་བསམ་སྟེ་བསམ་སོང་། ཨ་ནི་བྱས་ཙང་དེ་རྗེས་མ་ག་དུས་ད་མི་ཚེ་ནང་དུས་ཚོད་ཅིག་ག་དུས་སླེབས་ནས་ང་རང་ཕར་རང་གི་ཞབས་ཕྱི་ཞུ་ཡ་ཅིག་བོད་གཞུང་ཡིན་ན་རེད། ཡང་ན་སྤྱི་བཏང་གི་བོད་མི་གི་སྤྱི་ཚོགས་དེ་འདྲ་ཡིན་ན་ག་ཡིན་ན་ངས་ཞབས་ཕྱི་ཞུ་ཡ་ཅིག་ད་དམིགས་ཡུལ་ངོ་མ་རུ་ཞུ་ཡོད། ད་ཡང་སྔོན་མ་ང་ཚོས་ཀྱི་ད་ཡིག་རྒྱུགས་བཏང་བའི་རྗེས་ལ་གྲུབ་འབྲས་ཐོན་ཙམ་པ་ལ་ད་བརྒྱ་ཆ་འདི་སྤྲད་སྟངས་ཚང་མ་ད་ཡིག་རྒྱུགས་རང་གི་གཞི་བཞག་ནས་ད་བརྒྱ་ཆ་འདི་སྤྲད་ཡོད་ར། ད་དེང་སང་ཆ་བཞག་པ་ཡིན་ན་ད་ང་ཚོས་ཀྱི་བརྒྱ་ཆ་སྤྲད་སྟངས་འདི་ལ་ཡིག་རྒྱུགས་རང་ལ་ཆ་བཞག་པ་མ་ཡིན་པ་བྱས། ད་འདོད་ད་ཀུན་སྤྱོད་ཡིན་པ་ཡིན་ནའི་རེད། མི་སོ་སོའི་གི་ཀུན་སྤྱོད་བྱས། ཨ་ནི་ད་ག་ནང་བཞིན་གྱི་ད་གོ་སྒྲིག་གི་ད་གོ་སྒྲིག་བྱེད་ཀྱི་ནུས་རྩལ་དང་ཚང་མ་ལ་བརྟེན་ནས་ཨ་ནི་འདི་བྱེད་དགོས་ར། ད་ག་ལབ་རེད། བརྒྱ་ཆ་འདི་སྤྲད་ཡོད་ར། ད་འདི་སྤྲད་དུས་ཙམ་པ་ལ་ཁྱེད་རང་ཚོའི་ངོས་ནས་ད་འདི་ག་ལབ་རེད། བརྒྱ་ཆ་སྤྲད་སྟངས་ཀྱི་གཞི་སྒྲོམ་གཞི་འདི་འགྱུར་བ་འགྲོ་ཙམ་པ་ཁྱེད་རང་ཚོའི་ངོས་ནས་ག་འདྲ་འགྲོ་ཟེར་གྱི་འདུག་འདི་ལ། ལགས། ངས་འདི་ལམ་འདི་ད་དཔེ་ཡག་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་འགྲོ་བསམ་པའི་མི་ཚོས་མི་གཅིག་སོ་སོ་སློབ་སྦྱོང་གཅིག་པུ་མ་ཡིན་པ་བྱས། སོ་སོ་གི་སྤྱོད་པ་དང་གཞན་པ་དེ་ཚང་ག་རེ་ཡིན་ན་དེ་ཚང་མ་ཡག་པོ་དགོས་ལེ་ད། འོ་བྱས་ཙང་འདི་སྒང་ལ་འདི་སྒང་བཞག་ནས་བརྒྱ་ཆ་སྤྲད་དེ་ཡང་དཔེ་གལ་ཆེན་པོ་ཡག་པོ་གཅིག་རེད་བསམ་གྱི་འདུག་ཕུལ་བྱུང་གི་བྱ་དགའ་ལབ་རེད་བ། དེ་ནང་ལོགས་འགྲོ་སྟངས་འགྲོ་ལུགས་ཚང་མ་མི་འདྲ་བ་ཡིན་དུས་ང་འདི་དཔེ་དགའ་པོ་བྱུང་སོང་། ཁ་ཅིག་ལབ་པ་ཡིན་ན། ད་སྔོན་མ་ཡིན་པ་ཡིན་ན་ཕྲུ་གུ་སློབ་སྦྱོང་ཡག་པོ་གཅིག་པུ་གཅིག་ལ་བྱ་དགའ་དེ་རག་ཡོད་བ་ལ། ད་ལྟ་དེ་ལ་ད་ལྟའི་སྐབས་སུ་ད་སློབ་མ་གཅིག་ཁོ་རང་གི་སློབ་སྦྱོང་ཙམ་མ་ཡིན་པ་ཁོ་རང་གི་གཤིས་སྤྱོད། ཁོ་རང་གི་ད་ནམ་རྒྱུན་ནས་སློབ་གྲྭའི་ནང་ལོགས་ལ་ཨ་ནི་བྱེད་སྒོ་རྣམ་གསུམ་ད་ག་འདྲའི་རོགས་ཞིག་ཡིན་པ་འདི་ཚང་མ་ལ་ད་ངོས་འཛིན་བྱས་ནས་ད་ཁོ་ལ་བྱ་དགའ་ཅིག་རག་ཐུབ་པའི་སྐད་ཅིག་ད་ད་ལྟའི་གནས་སྟངས་ཆགས་བསྡད་འདུག་བ་ལ། ད་དེ་འདྲའི་ཡིན་དུས་སྐབས་སུ་སློབ་གྲྭའི་ནང་ལོགས་སློབ་ཕྲུག་ཚོ་ལ་ཨ་ནི་སློབ་སྦྱོང་ཡག་པོ་བྱས་ཙམ་མ་ཡིན་པ་གཤིས་སྤྱོད་ཡང་ཡག་པོ་དགོས་ཡོད་པ། ད་གལ་སྲིད་ཁྱོད་རང་ཚོས་ད་སོ་སོ་ནམ་རྒྱུན་ནས་མི་ལ་ད་ཕན་པ་དེ་འདྲ་བྱས་དང་ཡ་རབས་བཟང་སྤྱོད་དེ་འདྲ་ཡོད་པ་ཡིན་ན་དེ་ལས་ད་ཕྲུ་གུ་དེ་ཚོ་བྱ་དགའ་དེ་འདྲ་སླེབས་དུས་སྐབས་སུ་ཁོང་ཚོ་ལ་སེམས་ཤུགས་སྤར་ནས་ད་མི་ཡག་པོ་ཆགས་ཐུབ་པའི་སྐད་ཅིག་ད་ཨེ་འདྲ་རོ་ཅིག་རེད་བསམ་གྱི་འདུག་ལ། འོ་བཞིན་ད་ལྟ་དེ་དཔེ་དགའ་པོ་བྱུང་སོང་། ད་ད་ལན་གྱི་འཛིན་རིམ་12ཀྱི་ཨ་ནི་གྲུབ་འབྲས་ནང་ལ་ད་ཕུལ་བྱུང་བྱ་དགའ་ལེན་མཁན་སྤུན་ལྔ་ནང་ལོགས་ནས་བཞི་ཚང་མ་བུ་མོ་ཡིན་ཙམ་ལ་ཁྱེད་རང་ཚོའི་ངོས་ནས་འདིའི་ཐོག་ལ་སྤོབས་པ་འགྲོ་སྤོབས་སེམས་ཡོད་པ་རེད། ད་འདིའི་ཐོག་ལ་ཁྱེད་རང་ཚོས་ག་རེ་བསམ་གྱི་འདུག་སྤྱིར་བཏང་གི་ད་དེང་སང་གི་དུས་ཚོད་ནང་བུ་མོ་ཡར་རྒྱས་འགྲོ་ཡ་དང་ད་བུ་མོ་ཡར་རྒྱས་འགྲོ་ཡ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་ར། འདི་ག་ལ་ན་ད་སྐད་ཆ་འདི་འགྲོ་བསྡད་ར། བུ་མོ་ཡར་རྒྱས་འགྲོ་ཡ་དང་བུ་མོ་ལ་དབང་ཆ་གཅིག་པ་རག་ཡ་དང་དེ་འདྲ་དེ་བྱས་ད་ལྟ་དེ་ང་ཚོའི་དཔེ་མཚོན་དེ་འཁྱེར་བ་ན་ཡིག་རྒྱུགས་རིམ་དེ་ཅི། འོ་འདི་ཡང་དཔེ་ཡག་པོ་ཅིག་བྱུང་འདུག་བསམ་གྱི་འདུག་ར། བུ་མོ་བརྒྱ་ཆ་ཡག་པོ་ལེན་ཡ། བུ་མོ་དེ་འདྲ་བུ་ལས་མང་བརྒྱ་ཆ་ཡག་པོ་ལེན་ཡ། དེ་འདྲ་ཡག་པོ་ཤོད་བསམ་གྱི་འདུག་ཡིན་དེ་ཡང་ད་ཚང་མ་ང་ཚོ་བོད་ཕྲུག་རང་ཡིན་དུས་བསམ་པའི་སྤོབས་པ་དམིགས་བསལ་གྱི་ཤུགས་ཆེན་པོ་དེ་འདྲ་ད་ག་སྐྱེ་དགོས་ཡ་དེ་འདྲ་བྱུང་མ་སོང་། ད་ང་རང་གི་བསམ་ཚུལ་དེ་འདྲ་བཤད་པ་ཡིན་ན། བུ་དང་བོད་པ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཙང་ག་བ་ལ་ཡིན་པ་ཡིན་ནའི་རེད། བུ་དང་བུ་མོ་ལ་ནུས་པ་དམིགས་བསལ་ཁྱད་པར་དེ་འདྲ་གང་ཡང་ཡོད་མ་རེད། བུ་མོ་ལ་སློབ་སྦྱོང་ཤེས་ཡ་གི་ནུས་པ་ཡག་ག་དེ་འདྲས་དང་བུ་ལ་སློབ་སྦྱོང་ཤེས་ཡ་གི་ད་ནུས་པ་དེ་ཞན་པ་དེ་འདྲས་ཡོད་མ་རེད་བསམ་གྱི་འདུག་ནུས་པ་ཚང་མ་ལ་ཆ་སྙོམས་རེད། གཅིག་མཚུངས་རེད། ད་དེ་ནུས་པ་དེ་བེད་སྤྱོད་བྱེད་མ་བྱེད་ཅིག་རེད་བ་ལ། འོ་འདི་རེད་བསམ་གྱི་འདུག་ཨ་ནི་ད་ད་ལྟའི་ཆ་ལ་བུ་མོ་ལེན་སྲིད་པ་རེད། མ་འོངས་པའི་ཆ་ལ་བོད་པ་ད་བུ་གཞན་པ་བཅས་ལེན་སྲིད་པ་རེད། ད་གཅིག་པ་རེད། གཙོ་བོ་ག་རེ་ལབ་ན་སོ་སོ་ལ་ཡོད་རྒྱུ་མཐུན་རྐྱེན་དེ་སོ་སོ་ལ་ཡོད་རྒྱུ་ནུས་པ་དེ་བེད་སྤྱོད་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལ། ལགས་སོ། ཨ་ནི་དེ་རིང་ཁྱེད་གཉིས་ང་ཚོའི་ལས་རིམ་ནང་ཕེབས་པ་ཨ་ནི་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་ལེ་ཚན་མཇུག་སྒྲིལ་བ་ཡིན། ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ང་ཚོའི་ལེ་ཚན་རྗེས་མའི་ནང་མཇལ་ཡོང་།